ཉེ་ཆར་རྒྱ་ནག་གཞུང་གིས་གསར་འགོད་པ་ཁག་ཅིག་བོད་ཀྱི་རྒྱལ་ས་ལྷ་སར་ཁྲིད་ཡོད་ཅིང་། གང་སར་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཀྱི་འདྲ་པར་དང་ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱིས་ཁེངས་ནས་ཡོད་པའི་ཐོག་ཆབ་སྲིད་ཀྱི་སློབ་གསོའི་ལས་དོན་གཞི་རྒྱ་ཆེ་རུ་གཏོང་བཞིན་ཡོད་འདུག་དེ་ཡང་གསར་འགོད་པ་བོད་ནང་ཁྲིད་པའི་ཁོངས་སུ་རོའི་ཊར་གསར་འགྱུར་ཁང་ཡང་ཡོད་པ་དང་། གནས་ཚུལ་སྤེལ་བར་གཞིགས་ན། ད་རེས་རོའི་ཊར་གསར་འགྱུར་ཁང་གི་གསར་འགོད་པ་བོད་ནང་ཁྲིད་པ་འདི་དེ་སྔ་མཐོང་དཀའ་བ་ཞིག་ཡིན་པའི་ཐོག་གཞུང་ཕྱོགས་ཀྱི་མི་སྣའི་ལྟ་རྟོག་འོག་བཅར་འདྲི་བྱེད་བཅུག་ཡོད་འདུག་གནས་ཚུལ་ནང་བཀོད་པར། བོད་ཀྱི་རྒྱལ་ས་ལྷ་སར་གང་སར་མཐོང་རྒྱུ་ཡོད་པའི་རྣམ་པ་ཞིག་ནི། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་དེ་མིན་དཔོན་རིགས་ཀྱི་འདྲ་པར་མཉམ་དུ་ཡོད་པ་འདི་ཡིན་ཞིང་། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་སློབ་གསོའི་ལས་འགུལ་གཞི་རྒྱ་ཆེ་རུ་བཏང་སྟེ། བོད་ལ་ཞི་བས་བཅིངས་འགྲོལ་བཏང་ནས་ལོ་ངོ་70་འཁོར་བར་རྟེན་འབྲེལ་དང་། མུ་མཐུད་བོད་ལ་སྟངས་འཛིན་བྱེད་ཐབས་ཤིག་ཡིན་པ་བརྗོད་འདུག་ཡང་བོད་ནང་གི་གནས་སྟངས་འདིར་ཨ་རིར་ཡོད་པའི་བོད་དོན་ལས་འགུལ་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་ལྟར་ངོས་འཛིན་གནང་གི་འདུག་པོ་ཏཱ་ལ་གི་གཡས་གཡོན་དང་། ད་གང་ལྟར་ཇོ་ཁང་གི་གཡས་གཡོན་དང་། དགོན་སྡེ་ཁག་གི་གཡས་གཡོན་དེ་གའི་ཆ་ཚང་ལ་ཁོང་ཚོས་ཀྱི་ཅིག་ཡི་གེ་ཆེན་པོ་ཞེ་པོ་དེ་འདྲ་སྦྱར་བྱས། རྒྱལ་ཁབ་ལ་ཞེན་ཁོག་དགོས་རེད་ཟེར་ཡས་ལ་སོགས་པ་དང་། རྒྱ་ནག་གཞུང་ལ་ཞེན་ཁོག་དགོས་རེད་ཟེར་ཡས་དང་། སྣ་མིན་སྣ་ཚོགས་སྦྱར་བཞག་འདུག་བ། དེ་གའི་ག་ཚོད་ཀྱི་མང་ང་སྦྱར་ཡོད་པ་དང་། ག་ཚོད་ཀྱི་དྲིལ་བསྒྲགས་ཤུགས་ཆེ་བྱེད་ཀྱི་ཡོད་ནི་དེ་གམ་གྱི་གང་ལྟར་བོད་པ་ཚོས་ཀྱི་རྒྱ་ནག་གཞུང་ལ་བརྩི་གི་འདུག་བསམ་ཡས་ཀྱི་ཚོར་བ་དེ་ཤུགས་ཆེ་ཡ་ཡོད་པ་སྟོན་གྱི་འདུག་བ། དེ་གི་ ཡང་མུ་མཐུད་གནས་ཚུལ་སྤེལ་བའི་ནང་། གཞུང་འབྲེལ་གྱི་མི་སྣའི་ལྟ་རྟོག་འོག་གསར་འགོད་པས་མི་སྣ་ཁག་ཅིག་ལ་བཅར་འདྲི་བྱས་པའི་བརྒྱུད་རིམ་ནང་། གཙུག་ལག་ཁང་གི་དགེ་འདུན་པ་ལྷག་པ་ཞུ་བ་ཞིག་ལ། བསམ་པའི་དབུ་ཁྲིད་སུ་ཡིན་ནམ། གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་རེད་དམ་ཟེར་དྲིས་སྐབས། དགེ་འདུན་པ་ཁོང་ནས། ཞི་ཅིན་ཕིང་། ཞི་ཅིན་ཕིང་། ཡང་གསར་འགོད་པས་དངོས་གནས་རེད་དམ་ཟེར་མུ་མཐུད་དྲིས་སྐབས། ང་ར་བཟི་བ་དང་ཆོས་གལ་ཆེ་མི་ངས་རང་དབང་ཐོག་ནས་སྐད་ཆ་བཤད་པ་ཡིན། བོད་རྒྱའི་གནད་དོན་ཐོག་གི་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། གསར་འགོད་པར་ལན་འདེབས་བྱེད་མཁན་ཚོ་གཞུང་ཕྱོགས་ཀྱིས་སྔ་ས་ནས་བཀོད་སྒྲིག་བྱས་ཡོད་པ་གསུང་གི་འདུག་ད་ངའི་བསམ་པའི་གཙོ་འཛིན་འདི་རྒྱལ་བ་རིན་པོ་ཆེ་ཡིན་ལབ་ཡིན་ན། ཧ་ལམ་སང་ཉིན་གནངས་ཉིན་ཁོང་ལ་ཡང་དྲི་བ་སླེབས་ས་རེད། ག་རེ་བྱས་ནས་ལབ་པ། བྱས་ཙང་ཕ་གིའི་རོའི་ཊར་སོགས་གསར་འགོད་འགྲོ་དུས་འདིའི་པར་ཆས་མདུན་ལ་སྐད་བཤད་ཉིན་དེ་སྔོན་ནས་གྲ་སྒྲིག་རེད། འདི་འགྲོ་སྟངས་རེད་རྒྱ་ནག་ནང་། རོའི་ཊར་གསར་འགྱུར་ཁང་གིས་མུ་མཐུད་གནས་ཚུལ་སྤེལ་བའི་ནང་། རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་པར་ངོ་རྒོལ་གྱི་ལས་འགུལ་ཐོན་པའི་རྗེས། 1959་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། དེ་ནས་བཟུང་བཞུགས་སྒར་རྡ་རམ་ས་ལར་བཙན་བྱོལ་གྱི་གཞུང་སྟེ་དབུས་བོད་མིའི་སྒྲིག་འཛུགས་བཙུགས་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཁ་བྲལ་པ་ཟེར་ཉེས་འཛུགས་ཞུ་གི་ཡོད་པ་མ་ཟད། མ་འོངས་པའི་སྐུའི་ཡང་སྲིད་ཀྱང་རྒྱ་ནག་གཞུང་རང་ཉིད་ཀྱིས་ངོས་འཛིན་ཞུ་རྒྱུ་བརྗོད་བཞིན་ཡོད་ཅེས་གནས་ཚུལ་བཀོད་འདུག་ཡང་༸གོང་ས་མཆོག་ནས་དབུ་ཁྲིད་པའི་བཙན་བྱོལ་སྤྱི་ཚོགས་ནང་དམངས་གཙོའི་ལམ་ཐོག་ལ་བསྐྱོད་བཞིན་ཡོད་པ་དང་། ཟླ་བ་སྔོན་མ་བཙན་བྱོལ་བོད་མིས་དམངས་གཙོའི་ཐོག་འོས་འདེམས་ཞུས་པའི་སྲིད་སྐྱོང་གསར་པས་དམ་འབུལ་གནང་ཡོད། སྲིད་སྐྱོང་གི་ལས་འཁུར་ཞུ་སྒོ་དང་། འབྲེལ་བའི། འབྲེལ་བའི། ད་དུང་གསར་འགོད་པ་འདི་རྣམས་ལྷ་སའི་ཉེ་འཁོར་དུ་ཡོད་པའི་ནང་བསྟན་སློབ་གླིང་དུ་ཁྲིད་པའི་སྐབས། རྒྱ་ནག་གཞུང་གི་རྒྱལ་དར་ནང་བསྟན་སློབ་གླིང་གི་ལྷ་ཁང་སྟེང་ལྷབ་ལྷུབ་ཏུ་གཡོ་བཞིན་ཡོད་པ་དང་། སློབ་གླིང་འདིའི་སློབ་སྤྱི་གཞོན་པ་སྐལ་བཟང་དབང་འདུས་ཀྱིས་སློབ་གྲྭའི་ནང་བརྒྱ་ཆ་40་ཙམ་ནི་ཆེད་མངགས་ཆབ་སྲིད་དང་རིག་གནས་སློབ་གསོ་སྤྲོད་བཞིན་ཡོད་པ་བརྗོད་འདུག 领导下，当然的话，我们也要讲政治。所以的话，我们 ང་ཚོ་གུང་ཁྲན་དམར་ཤོག་ཚོགས་པའི་འགོ་ཁྲིད་འོག་ང་ཚོས་ཆབ་སྲིད་བཤད་ཀྱི་ཡོད། དེར་བརྟེན། ང་ཚོས་གསོ་སྐྱོང་བྱེད་པའི་ཚད་གཞི་ནི་ཆབ་སྲིད་ཐོག་བློས་འཁེལ་ཆོག་པ་དང་། ཆོས་ལུགས་ཐོག་གྲུབ་འབྲས་ལྡན་པ། ཀུན་སྤྱོད་ལྡན་པ་སོགས་གནད་འགག་ནི་ནུས་པ་ཐོན་པའི་མི་སྣ་གསོ་སྐྱོང་བྱེད་ཀྱི་ཡོད་ཅེས་གསར་འགོད་པར་བརྗོད་འདུག་ཡང་དབྱིན་ཡུལ་དུ་ཡོད་པའི་ཉམས་ཞིབ་པ་རོ་བྷར་བྷར་ནེཊ་ནས། གལ་སྲིད་ཁོ་ཚོས་ཆབ་སྲིད་ཐོག་བཀའ་བརྩི་དང་ལེན་མ་ཞུས་པ་ཡིན་ཚེ། ཁོ་ཚོ་གྲྭ་བཙུན་བྱེད་པར་དཀའ་ངལ་འཕྲད་རྒྱུ་རེད། ཁོ་ཚོས་ཆབ་སྲིད་ཐོག་རྣམ་འགྱུར་འདི་འདྲ་ཞིག་སྟོན་དགོས་ཀྱི་ཡོད་ལ། གཞུང་ཕྱོགས་ནས་མི་འདི་ཚོ་གསོ་སྐྱོང་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པ་དང་ཁོ་ཚོའི་བློ་དང་མཐུན་པའི་བོད་བརྒྱུད་ནང་བསྟན་གྱི་ནང་པ་ཞིག་ཡོང་བའི་རེ་བ་དང་སྦྱོང་བརྡར་སྤྲོད་བཞིན་ཡོད་པ་བརྗོད་འདུག་ད་དུང་གསར་འགོད་པ་རྣམས་སློབ་གྲྭ་ཞིག་ལ་ལྟ་སྐོར་དུ་ཁྲིད་ཡོད་ཅིང་། སྐབས་དེ་དུས་འབྲེལ་ཡོད་མི་སྣ་ཞིག་གིས་བརྗོད་པར། 青少年是在中国共产党的领导下茁壮成长。 59་ལོར་བཅིངས་འགྲོལ་བཏང་པའི་རྗེས། ལོ་ཆུང་བྱིས་པ་ནི་རྒྱ་ནག་དམར་ཤོག་ཚོགས་པའི་འགོ་ཁྲིད་འོག་འཚར་ལོངས་བྱུང་པ་ཞིག་ཡིན་པས། ང་ཚོའི་བྱིས་པ་ཚོས་དམར་ཤོག་གི་བཀའ་དྲིན་དྲན་ནས་དམར་ཤོག་གི་ཁ་ལ་ཉན་དགོས་པ་དང་། དམར་ཤོག་གི་རྗེས་སུ་བསྐྱོད་ནས་མཛེས་སྡུག་ལྡན་པའི་བོད་གསར་སྐྲུན་བྱེད་དགོས་ཅེས་ངོ་སྤྲོད་བྱས་ཡོད་འདུག་ཡང་ད་ལྟ་བོད་ནང་དམ་དྲག་བྱེད་སྟངས་གསར་པ་ལག་བསྟར་བྱེད་བཞིན་ཡོད་པའི་སྐོར། བོད་རྒྱའི་གནད་དོན་གྱི་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ནས་ངོ་སྤྲོད་གནང་གི་འདུག་བྲིས་ཏེ་མེད་དུ་མེད་པའི་དམ་དྲག་བྱེད་ཀྱི་འདུག་འདི་ག་རེ་ཟེར་དགོས་རེད་ཟེར་ན། ད་ཁོང་ཚོ་ལ་ད་ལུས་རྩལ་གྱི་རྣམ་པའི་ཐོག་ནས་ཆབ་སྲིད་ཀྱི་སློབ་གསོ་སྤྲད་ཡ། ད་འདི་མིའི་སེམས་ལ་ཡ་དཔེ་དཀའ་ངལ་བཏང་གི་ཡོད་རེད་པ་གཅིག་ཨ་ནི་གཉིས་པ་འདི་ཚན་རིག་ལག་རྩལ་ལ་བརྟེན་ནས་ད་འདུག་བལྟས་ན་གཅིག་ཁྲ་ཁྲ་ཧྲིག་ཧྲིག་ལ་བྱས་པས་མ་གཏོགས་དོན་དག་ལ་ད་ག་ས་ག་ལ་པར་ཆས་བཙུགས། འོ་ད་དུ་བ་ཡ་འཛུལ་ས་འདི་འདྲ་ལ་ཡ་པར་ཡོད་པའི་ངོ་སྤྲོད་མིང་བྱང་འདི་འདྲས་བརྡར་བྱས་མི་འདི་ལོ་རྒྱུས་རྩད་གཅོད་བྱེད་ཡ། ད་འདིའི་སྒང་ལ་ཡ་ཁྲིམས་དང་ལམ་ལུགས་ཐོག་ནས་དམ་དྲག་བྱེད་ཡ། ད་འདི་གས་འདི་སྔར་མ་བྱས་པའི་དམ་དྲག་བྱེད་སྟངས་ཀྱི་གསར་པ་ཞིག་རེད་ཁོང་ཚོ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་བཞིན་ཡོད་པའི་སྐྱོན་བརྗོད་འདིར་རྒྱ་ནག་གཞུང་གིས་ཁས་ལེན་བྱེད་ཀྱི་མེད་པ་སོགས་རོའི་ཊར་གསར་འགྱུར་ཁང་གི་གནས་ཚུལ་ནང་བཀོད་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན།